མ་རྗེས་ལ། ཏ། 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 ཛ་དང་ཝ་དེ་གཉིས་གཉིས་སྐད་ཤུགས་ཆེ་ཆུང་འདྲ་བོ་གཅིག་པ་སླེབས་ཀྱི་རེད་བ། གཅིག་པ་ལབ་ན་ག་རེ་རེད། སེམ། ཙ། ཚ། ཛ། ཝ། ཛ། ཝ། དེ་གཉིས་གཉིས་དམའ་བ་རེད་བ། སྐད་ཤུགས་ཞན་པ། སྒྲ་ཞན་པ་རེད་བ། ཨོ་ཡ། ཞ། ས། འ། ཞ། ས། འ། ཡ། ཚང་མ་གཅིག་པ་རེད་འདུག་བ། ཚོན་ཁྲ་ཚང་མ་གཅིག་པ་རེད་འདུག་བ། ཚོན་ཁྲ་སྔོན་པོ་དེ་ག་རེ་རེད། སྒྲ་དམའ་བ་རེད་བ། སྒྲ་དམའ་བ། ཨ་ཡ། ཤ། ར་ལ་ཤ་ས། ཤ་ས། སྐད་ཤུགས་ཆེན་པོ་རྒྱག་དགོས་འདུག་བ། སྒྲ་དྲག་པ་རེད་བ། སྒྲ་དྲག་པ་ཆེ་བ། དེ་རྗེས་ལ། ཧ། ཨ། ཝེ། ཨ་དེ་སྐད་ཤུགས་ཆེ་བ་དེ་སྒྲ་དྲག་པ། ཚོན་ཁྲ་དམར་པོ་དེ་རེད་འདུག་བ། ཨོ་ཡ། དཔེ་ཡག་པོ། ད་དེ་རྗེས་ལ་ང་ཚོ་དེ་རིང་འདི་འགྲོ་གི་ཡིན་ད། ཡ། འདི་ལ་ག་རེ་སླེབས་ཀྱི་རེད་ཟེར་ན། འདི་ག་རེ་རེད། Good morning ལ། Good morning། རྒན་ལགས་ཀྱིས་ཨིན་ཇིའི་ཐོག་ནས། རྒན་ལགས་ཀྱིས་ཨིན་ཇིའི་ཐོག་ནས་ལབ་ཀྱི་ཡིན་ད། ཨིན་ཇིའི་ཐོག་ནས་ལབ་པ་དང་སློབ་ཕྲུག་ཆ་ཚང་གིས་བོད་སྐད་ཐོག་ནས་ལབ་ཡ་ཡིན་ད། Good morning ལ་བོད་སྐད་ཐོག་ནས། དཔེ་ཡག་པོ། ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། འགྲིག་ཤག་ཨོ་ཡ། དེ་ནས་ Good afternoon ལ། ཉིན་གུང་བདེ་ལེགས། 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 དེ་ནས་ Good evening ལ། Good evening། དགོང་མོ་བདེ་ལེགས། དཔེ་ཡག་པོ། དགོང་མོ་བདེ་ལེགས། སྔ་དྲོ་བདེ་ལེགས། ཕྱི་དྲོ་བདེ་ལེགས་ལབ་ཡིན་རེད་བ། ཕྱི་དྲོ། སྔ་དྲོ་ལབ་ན་མོར་ནིང་རེད་བ། ཕྱི་དྲོ་ལབ་ན་ཨི་ཝི་ནིང་གཅིག་པ་རེད་བ། དགོང་མོ་དང་ཕྱི་དྲོ་གཅིག་པ་རེད་ད། ཨོ་ཡ། དགོང་མོ་བདེ་ལེགས་བྱས། དེ་ནས་ Good night། Good night ལབ་ན། གཟིམ་འཇག་གནང་དགོས། དཔེ་ཡག་པོ། གཉིད་སྐྱིད་ལབ་ཀྱི་རེད་བ། གཉིད་སྐྱིད་པོ་ཁུག་པ་ཤོག་གཟིམ་འཇག་གནང་དགོས། Sweet dreams ལབ་ཀྱི་རེད་བ། ཨོ་ཡ། དཔེ་ཡག་པོ། དེ་ཚོ་ཤེས་ཡག་པོ་བྱས། ད་དེ་རིང་ང་ཚོ་འདི་སྦྱང་གི་ཡིན་ད། ང་སློབ་ཕྲུག་མང་པོ་ཅིག་གིས་ཤེས་ཀྱི་རེད། ཡ། ཚིག་ཁ་ཤས་ཁ་ཤས་མ་ཤེས་པ་དེ་འདྲ། དག་ཆ་མ་ཤེས་པ་དེ་འདྲ་ཡོང་གི་རེད་བ། འབྲི་སྟངས་སྦྱང་གི་སྦྱང་གི་བྱེད་ཡ་ཡིན་ད། དེ་རིང་ང་ཚོ་ག་རེ་སྦྱང་ཡ་རེད། ང་རང་ཚོ་གཟུགས་པོའི་སྒང་ལ་ཆ་ཤས་པར་མང་པོ་དཔེ་འདུག་བ། ལག་པ་ལ་དེ་ལ་སེན་མོ་འདུག་འདི་མཛུབ་མོ་འདུག་མཐེ་བོ་རེད་ཤག་མཛུ་གུ་གྲངས་ཀ་བརྩི་དགོས་འདུག་ལག་པ་ལ་ན་ག་བར་ག་ཚོད་ཡོད་རེད། མིག་ག་ཚོད། མིག་སྐྲ། རྣ་ཅོག་དེ་ཚོ་གཟུགས་པོ་གི་ཆ་ཤས་དེ་ཚོ་ཚང་མ་རེ་རེ་བྱས་ནས་སྦྱང་གི་ཡིན་ད། ང་ཚོ་ཆ་ཤས་མིང་ལས་ལྷག་ལྷག་དེ་གི་སྦྱང་གི་ཡིན་ད། དང་པོ་དེ་དེ་མཐོང་གི་འདུག་ཨ། དེ་ལ་པར་ཞིག་སྟོན་བཞག་ཡོད། དེ་མཐོང་གི་འདུག་ཨ། མཐོང་གི་འདུག་པར་འདི་རྒན་ལགས་ཀྱིས་ཆེ་རུ་བཏང་དགོས་ཨ། ཆེ་རུ་བཏང་ན་མ་གཏོགས། ཨ་ཡ། དེ་ཆེ་རུ་བཏང་། ཅིག་ཞུ་ཨ། དེ་ལ་ཤ། ད་དང་པོ་པར་འདི་འགྲོ་གི་ཡིན་ད། དང་པོ་འདི་འགྲོ་གི་ཡིན་ད། ང་ཚོ་འདི་འགྲོ་གི་ཡིན་ད། འདི་ཕ་གཟུགས་པོ་ག་རེ་བྲིས་འདུག་ག་ལ། གཟུགས་པོའི་ཆ་ཤས། ཡིན་ད། སློབ་ཕྲུག་ཆ་ཚང་མཉམ་དུ་རྒན་ལགས་གཅིག་ལ་ཀློག་ཨ། གཟུགས་པོའི་ཆ་ཤས། ཆ་ཤས། གཟུགས་པོ། ང་རང་ཚོ་གཟུགས་པོ་རེད་བ། ག་རེ། གཟུགས་པོ་ལ་ང་ཚོ་ག་རེ་ལབ་ཀྱི་རེད། ཨིན་ཇིའི་ཐོག་ལ་བོ་ཌི་ལབ་ཀྱི་རེད་བ། Parts of body ལབ་ཀྱི་རེད་བ། གཟུགས་པོའི་ཆ་ཤས། ལུས་པོའི་ཆ་ཤས། གཅིག་པ་རེད་བ། ཡ། ད་དང་པོ་འདི་འགྲོ་གི་ཡིན་ད། གཟུགས་པོའི་ཆ་ཤས་དང་པོ་འདི་འགྲོ་གི་ཡིན་ད། ཨ་ཡ། ད་གསལ་པོ་མཐོང་གི་འདུག་ཨེ། མཐོང་གི་འདུག་ཡ། དང་པོ་འདི་འགྲོ་གི་ཡིན་ད། དང་པོ་འདི་འགྲོ་གི་ཡིན་ད། དང་པོ་ང་ཚོ་དེ་ནས་ཕྱིན་ནས་འགྲོ་གི་ཡིན་ད། མིག་པོ་ནས་འགྲོ་གི་ཡིན་ད། མིག་པོ། མིག་པོ། མ་གི་གུ་མི། ག་མིག་ས་པ་བཏགས་སྤ་ཞབས་ཀྱུ་སྤོ། མིག་པོ། ཐིག་ག་བ་ལ་འཐེན་འདུག་རྒན་ལགས་ཀྱིས་ཐིག་ཅིག་འཐེན་གྱི་ད། ཡང་བསྐྱར་ཐིག་ཅིག་འཐེན་གྱི་ད། ཁ་མ་ཆག་གོ་ཨ། མིག་པོ། My vein is like going up. དེ། དེ་བས། མིག་སྤུ་ག་བ་ལ་འདུག་སྔོན་པོ་ཅིག་མིག་སྤུ་སྔོན་པོ་ཅིག་བཏང་དགོས་རེད་རྒན་ལགས་ཀྱིས། མིག་སྤུ། དེ། དེ། འདི་ག་རེ་རེད། མིག་སྤུ། རེད། སློབ་ཕྲུག་ཆ་ཚང་མིག་སྤུ་སྟོན་དང་། རྒན་ལགས་མིག་སྤུ་སྟོན་དང་། མིག་སྤུ་ག་བ་སྟོན་དང་། བསྟན་འཛིན་དབང་ཆེན་ལ་སྟོན་ཤག་འཆི་མེད་སྒྲོལ་མ་ལ་སྟོན་དང་། རྒན་ལགས་སྟོན་དང་། མིག་སྤུ་སྟོན་དང་ག་བ། རྒན་ལགས་རི་མོ་བྲིས་སོང་ཨ། སྔོན་པོ་བྲིས་འདུག་ཨ། འདི་ག་རེ་རེད། མིག་སྤུ། སློབ་ཕྲུག་ཆ་ཚང་ཡིན་ད། མིག་སྤུ། ཁ་ནས་ལབ་ཨ། ལབ་ཡ་ཡིན་ད། མིག་སྤུ། མིག་སྤུ། འདི་མིག་ག་རེ་རེད། ང་ཚོ་མིག་གི་སྒང་འདི་ལ་སྤུ་འདུག་སྐྱེས་འདུག་ཨ། འདི་ལ་ག་རེ་ལབ་རེད། མིག་སྤུ། ཨ་ཡ། དཔེ་ཡག་པོ། ཨ་ཡ། ད་དེ་ནི། དེ་མིག་སྤུ་ཡིན་ན་དེ་འོ་དེ་ང་ཚོ་ཅ་ལག་མཐོང་གི་འདུག་ཨ། ཡི་གེ་མཐོང་གི་འདུག་ཨ། ཨ་ནི་ལྟད་མོ་མཐོང་གི་འདུག་ཨ། མཐོང་ཡག་གི་དེ་ལ་གཅིག་དང་དེ་ལ་གཅིག་ཡོད་བསྡད་པ་དེ་གཉིས་གཉིས་ག་རེ་རེད། མིག་དེ་ག་རེ་རེད། མིག་དེ་ལ་མིག་དེ་དམར་པོ་བཟོས་བྱས་ཀྱི་ད། མིག་དེ་དམར་པོ་ཅིག་རེད་བ། མིག་དེ་དམར་པོ་འདྲ་ཅིག་དམར་པོ་རྡོག་རྡོག་ཅིག་བཟོས་ཀྱི་ད། དེ་མིག་ད་མིག་གཅིག་བྱས། གཉིས། ཨོ་མིག་དམར་པོ་ཆགས་སོང་བས། མིག་དམར་པོ། ད་འདི་ག་རེ་རེད། འདི་གཉིས་གཉིས་ག་རེ་རེད། མིག་མ་གི་གུ། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་གི་གུ་དུ་ཟེར་བ། ག་ཙ་འདྲ་བོ་ཆགས་སོང་བས། ཡང་བསྐྱར་བྲིས་པ་ཨ། གི་གུ་མི་ག་མིག་མ་གི་གུ། མི་ག་མ་རེད་བ། མ་གི་གུ་མི་ག་མིག་མིག་ཨོ་ཡ། དཔེ་ཡག་མི་ག་མིག་མ་གི་གུ་མི་ག་མིག་ཡ། མི་ག་མིག་དེ་རྗེས་ལ་ང་ཚོ་འདི་འགྲོ་གི་ཡིན་ད། ཁ། སློབ་ཕྲུག་ཆ་ཚང་ཁ་སྟོན་ད། ཁ་ག་བ་ལ་འདུག་དེ་ལ་འདི་བྲིས་འདུག་ཨ། དེ་ལ་གི་དེ་ལ་ཁ་བྲིས་འདུག་ཨ། དེ་ཁ་དེ། ཁ། ད་དང་པོ་སོ་ཡིན་གཅིག་མིན་གཅིག་སྟོན་དགོས་མ་རེད་བ། ཁ་ཟེར་ལབ་དུས་ཁ་དང་པོ་མ་རེད་བ། ཁ་ཡིན་གཅིག་མིན་གཅིག་ཁ་དང་པོ་མ་རེད་བ། སོ་སྟོན་ད་ཟེར་དུས་ག་ལ་ཨ་ནི་འདྲེ་བྱས་རེད་བ། སོ་དེ། ལྕེ་ལེ་ག་བ་ལ་ན། སྟོན་རེད་བ། ཁ་ཟེར་ལབ་དུས་ཡིན་གཅིག་མིན་གཅིག་ཁ་མ་གདངས་པ་བྱས་ནས། དེ་ནས་དེ་བར་དུ་ཁ་རེད་བ། རེད་པས། འགྲིག་ཤག་དཔེ་ཡག་པོ། ད་དེ་ནས་དེ་བར་དུ་ཁ་ཡིན་ན་མཆུ་ཏོ་ག་བ། མཆུ་ཏོ། མཆུ་ཏོ། མ་འོག་ཆ་ཞབས་ཀྱུ་མཆུ། དེ་ལ་ལྗང་གུ་ཅིག་བྲིས་ཀྱི་ཡིན་ད། དེ་རྗེས་ལ་མཆུ་ཏོ་ཡིན་ད། མཆུ་ཏོ། སློབ་ཕྲུག་ཆ་ཚང་མཆུ་ཏོ་སྟོན་ཨ། མཆུ་ཏོ་ག་བ། མཆུ་ཏོ་སྟོན་ཨ། ཁ་ཟེར་ལབ་དུས་ང་ཚོ་འདི་གང་ཚང་ཁ་རེད་བ། ད་མཆུ་ཏོ། མཆུ་ཏོ་ལབ་ན་ང་ཚོ་དབྱིན་ཇིའི་ཐོག་ལ་ག་རེ་ལབ་ཀྱི་རེད། དབྱིན་ཇིའི་ཐོག་ལ་ག་རེ་ལབ་ཀྱི་རེད། LIPS། Lips ལབ་ཀྱི་རེད་བ། བུ་མོ་དེ་ཚོ་ལིབ་སི་ཊིག་ལབ་ནས་ཨ་ནི་ཞག་རྩི་དང་དེ་འདྲ་བྱུག་ཡ་ཡོད་རེད་བ། འདི་ག་བ་ལ་བྱུག་གི་རེད། ལིབ། མཆུ་ཏོ་ལ་བྱུག་གི་རེད་བ། མཆུ་ཏོ་དེ་ལ་གཅིག་འདུག་སྒང་ལ་གཅིག་འདུག་མཆུ་ཏོ། མཆུ་ཏོ་འོག་མ་གོང་མ། རེད་པས། སྒང་ལ་ཡོད་རྒྱུ་འདི་ལ་མཆུ་ཏོ་གོང་མ། མཆུ་ཏོ་འོག་ལ་ཡོད་རྒྱུ་འདི་ལ་མཆུ་ཏོ་འོག་མ། འོག་ལ་ཡོད་རྒྱུ་འདི་རེད་པས། ཨ་ཡ་མཆུ་ཏོ། དེ་རྗེས་ལ་མ་ལེ། མ། ལ་འགྲེང་བུ་ལེ། མ་ལེ། མ། ལ་འགྲེང་བུ་ལེ། མ་ལེ། མ་ལེ་ག་བ། མ་ལེ། མ་ལེ་དེ། མ་ལེ། འདུག་དེ་ནས་དེའི་པར་དེ་ལ་དེའི་ཆ་ཤས་དེ་ལ་ག་རེ་རེད། དེའི་ཆ་ཤས་དེ་ལ་མ་ལེ། དེ་ལ་དེ་ནས་ད་ཅི་འཐེན་གྱི་ད་དེ། མ། ལ་འགྲེང་བུ་ལེ། མ་ལེ། བྲིས་འདུག་ཨ། བསྟན་འཛིན་དབང་ཆེན་ལགས་དེ་ལ་ག་རེ་བྲིས་འདུག་ཡི་གེ་ག་རེ་བྲིས་འདུག་མ། ལ་འགྲེང་བུ་ལེ། མ་ལེ། རེད་འདུག་ཨ། ཨ་ཡ། དཔེ་ཡག་པོ། དེ་ཡིན་ད། ཐིག་ཅིག་འཐེན་གྱི་ཡིན་ད། མ་ལེ་དེ་ག་བ་ལ་འདུག་དེ། དེ་སྟོན་འདུག་ཨ། དེའི་གོ་གོ་དེ་ལ། དེ་ཁ་ཐུག་དེ་ལ་མ་ལེ། དེ་ནས་དེ་བར་དུ་མ་ལེ། ཡ་སློབ་ཕྲུག་ཆ་ཚང་མཛུབ་གུ་བཙུགས། མ་ལེ་ག་བ། མ་ལེ་ག་བ། མ་ལེ། འཆི་མེད་སྒྲོལ་མ་དང་ཤེས་དེ་དཔེ་ཡག་པོ། ཨ་ཡ་མ་ལེ། བསྟན་འཛིན་རྟ་མགྲིན་ལགས་མ་ལེ་ག་བ། ད་ང་དེ་ཤེས་ལ། གཟུགས་པོ་ཆ་ཤས་དེ་ཚོ་མཛུབ་གུ་བཙུགས་ལབ་ནས་སྐད་ཆ་དྲིས་ཀྱིན་ད། མ་ལེ་དཔེ་ཡག་པོ། ཡ་འགྲིག་ཤག་དེ་རྗེས་ལ་ལག་པ། ལག་པ་གཡས་པ་བརྐྱངས་དང་། ལག་པ་གཡས་པ། ལག་པ་གཡས་པ་ག་བ། ལག་པ་གཡས་པ་ག་བ། གཡས་པ། གཡས་པ་ལབ་ན་རའིཊ་རེད་བ། རའིཊ། ལག་པ་གཡས་པ། འཆི་མེད་སྒྲོལ་མ་ལགས་ལག་པ་གཡས་པ་ག་འདི་འདི་རེད། རའིཊ། འགྲིག་ཤག་འགྲིག་ཤག་དཔེ་ཡག་པོ། རའིཊ། ཡ་ཐོག་སུ་བརྐྱངས་ཨ། འགྲིག་ཤག་བཀྲ་ཤིས་ཚེ་སྐྱིད་ལགས། Right hand. ག་བ། ལག་པ་གཡས་པ་ག་བ། འགྲིག་ཤག་འགྲིག་ཤག་དཔེ་ཡག་པོ། དེ་ནས་ལག་པ་གཡོན་མ། ལག་པ་གཡོན་མ། Left hand རེད་བ། ལག་པ་གཡོན་མ། འགྲིག་ཤག་དཔེ་ཡག་པོ། གཡས་པ་གཡོན་མ། དེ་ལ་བྲིས་འདུག་ཨ། ཡ་དེ་རྗེས་ལ་བཀྲ་ཤིས་ཚེ་སྐྱིད་ལགས། བཀྲ་ཤིས་ཚེ་སྐྱིད་ལགས་རྒན་ལགས་ཀྱིས་དེ་ལ་སྒོར་སྒོར་ཞིག་རྒྱག་དགོས། སྒོར་སྒོར་དེའི་ནང་ལོགས་ལ་ཡི་གེ་ག་རེ་བྲིས་འདུག་མཐོང་གི་འདུག་ཨ། ལག་པ། བཀྲ་ཤིས་ཚེ་སྐྱིད་ལགས་ཡིན་ད། ལག་པ། ཡ་ད་བཀྲ་ཤིས་ཚེ་སྐྱིད་ལགས་སྐད་བཀག་འདུག་གོ་གི་མི་འདུག་ལག་པ་བྱས། ཡ་ད་ལག་པ་ཡིན་ན་ཨ་ནི་སེན་མོ་སྟོན་དང་སེན་མོ། སེན་མོ་སྟོན་དང་། སེན་མོ། སེན་མོ་མཛུ་གུ་རེ་རེ་ལ་སེན་མོ་རེ་རེ་ཡོད་རེད་བ། མཛུ་གུ་ག་ཚོད་ཡོད་རེད། མཛུ་གུ་ག་ཚོད་འདུག 10། 10ལ་མཛུ་གུ་10ལ་སེན་མོ་ག་ཚོད་ཡོད་རེད། 10། མཛུ་གུ་10ལ་སེན་མོ་10། མཛུ་གུ་10ལ་སེན་མོ་10དེ། ས་འགྲེང་བུ་སེ་ན་སེན། མ་ན་རོ་མོ། སེན་མོ། ཡིན་ད། མཉམ་དུ་རྒན་ལགས་ཅིག་ཀློག་ཨ། ས་འགྲེང་བུ་སེ་ན་སེན། ས་འགྲེང་བུ་སེ་ན་སེན། མ་ན་རོ་མོ། མ་ན་རོ་མོ། སེན་མོ། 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 ནེལ་ཟེར་བ། ནེལ། ནེལ་ཀ་ཊར་ལབ་ཡོད་རེད་བ། སེན་གཏུབ། སེན་མོ་གཏུབ་ཡ་ལ་སེན་གཏུབ། ནེལ་ཀ་ཊར། ང་ཚོ་གཙང་མ་བཟོས། གཟུགས་པོ་བཀྲུས་གཙང་མ་ཚར་སོང་ན་སེན་མོ་གཏུབ་གཙང་མ་བྱས་ནས་བདར། ལག་པ་བཀྲུས་བྱེད་ཀྱི་རེད་བ། སེན་མོ། ཨོ་ཡ། དེ་རྗེས་ལ་ང་ཚོ་འདི་སྟོན་གྱི་ཡིན་ད། སྣ། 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 སྣ་ག་བ། སྣ། སྣ། དྲི་མ་ཞིམ་པ་ལ། ཁ་ལག་དྲི་མ་ཁ་གི་འདུག་ཟེར། སྣ་གིས་མོག་མོག་བཟོས་ཤག་མོག་མོག་དྲི་མ་ཁ་གི་འདུག་ཟེར། སྣ་གིས་དྲི་མ་སྣོམ་གྱི་རེད་བ། ཕ་ཡི་བཙོག་པ་དྲི་མ་ཁ་གི་འདུག་ཆུ་ཤོད་མི་འདུག་ཨ་ཟ་ཁ། གཙང་མ་མི་འདུག་ཉལ་ཁང་བཙོག་པ་འདུག་བཙོག་པ་རེད་ཤག་གོས་ལོག་དྲི་མ་ཁ་གི་འདུག་ཨ་ཡི་ལབ་ཀྱི་རེད་བ། སྣ་ཁུང་གིས་དྲི་མ་གཙང་མ་དང་བཙོག་པ་ག་རེ་ཡིན་པ་དེ་གི་ངོ་ཤེས་ཀྱི་འདུག་ཨ། འདི་ལ་ག་རེ་རེད། ས་ན་བཏགས་སྣ། ཡིན་ད། མཉམ་དུ་ཀློག་ཨ། ས་ན་བཏགས་སྣ། ས་ན་བཏགས་སྣ་དེ་ག་འདྲས་བྲིས་འདུག་ད་ཨ། དེ་སི་ཨ་རྒན་ལགས་ཀྱིས་བྲིས་ཀྱི་ཡིན་ད། ས་ན་བཏགས་སྣ། དབུ་ཅན་ཐོག་ལ། དབུ་ཅན་ཐོག་ལ་འདུག་སེ་འདུག་སེ། འདུག་སེ། ད་ད་ལྟ་ང་ཚོ་འདི་རྗེས་ལ་བྲིས་སྟངས་ཡག་པོ་སྦྱང་གི་ཡིན་ད། ད་ལྟ་ང་ཚོ་གནས་སྐབས་རིང་ག་གཟུགས་པོ་ཆ་ཤས་སྦྱང་དུས་ག་ལ་གནས་སྐབས་འདུག་སེ། ས་ན་བཏགས་སྣ། དེ། དྲི་མ་ཞིམ་པོ་དང་དྲི་མ་བཙོག་པོ་གཉིས་ཀ་དེ་ཧ་གོ་གི་འདུག་ཨ། ཨོ་ཡ། དཔེ་ཡག་པོ། དེའི་རྗེས་ལ། སོ། སོ་ག་བ། ས་ན་རོ་སོ། ཊིཐ། ཊིཐ། ཚང་མ་སོ་སྟོན་དང་། ཚང་མ་སོ་སྟོན་དང་། དཔེ་ཡག་པོ། སློབ་ཕྲུག་གཅིག་ལས་གཅིག་སོ་གཙང་ང་། ཨོ་ཡ། ད་ལྟ་ཆུང་ཆུང་རེད་བ། སློབ་ཕྲུག་ཁ་ཤས་སོ་བུད་ཀྱི་རེད། ཡང་སོ་གསར་པ་སྐྱེ་གི་རེད། ལོ་ཆེན་པོ་ཆགས་ན་སོ་གཙང་མ་ཉར་ན་སོ་གཙང་མ་མ་སྤྲོད་ན་སྐྱེ་གི་མ་རེད་ད། སོ་ཨ་ནི་དེ་ནས་སོ་མ་ཚང་ན་ཨ་ནི་སྐྱེ་གི་མ་རེད། ད་ལྟ་ཆུང་ཆུང་སྐབས་ལ་སོ་གཙང་མ་སྤྲོད་ཡག་པོ་ཉར་དགོས་རེད་ད། ནང་བ་ལ་ནང་བ་ལ་སོ་སྐྱེ་གི་རེད་ལོ། སློབ་ཕྲུག་ཆ་ཚང་སོ་དཔེ་ཡག་པོ་འདུག་ཨ་ཡ། བྲིས་ཤག་དེའི་རྗེས་ལ་འདི་ཡིན་ད། ལྕེ། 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 ལྕེ་ག་བ། ལྕེ། ཞིམ་པོ་དཔེ་འདུག་ཁ་ལག་དེ་དཔེ་ཞིམ་པ་ཞིམ་པོ་དཔེ་འདུག་ཞིམ་པ་ལ་ཟེར། ང་སང་ཉིན་ཡང་བསྐྱར་ཟ་གི་ཡིན། སུ་གི་བྲོ་བ་མྱང་གི་རེད། མངར་མོ་རེད་ཤག་དེ་སྐྱུར་མོ་རེད་ཤག་དེ་ཁ་ཚ་བོ་འདུག་ཨ་ཚ་ང་ཟ་གི་མིན་ཟེར་ལབ་ན། དེ་ངོ་ཤེས་ཀྱི་རེད་བ། ངོ་ཤེས་ཡིན་དེ་ག་རེ་རེད་དོ། ཁ་ལག་མངར་མོ་ཡིན་དང་སྐྱུར་མོ་ཁ་ཚ་བོ་ཡིན་དང་ག་རེ་ཡིན། ལྕེ་དེ་གི་དེ་ངོ་ཤེས་ཀྱི་འདུག་བ། ངོ་ཤེས་ཡིན་དེ་རེད་འདུག་བ། དེ་ལ་ལྕེ། ལ་ཅ་བཏགས་ལྕ་འགྲེང་ལྕེ། ལ་ཅ་བཏགས་ལྕ་འགྲེང་ལྕེ། ཨོ་ཡ་འདི་ག་བ་ལ་འདུག་ལྕེ་ག་བ་ལ་འདུག་ལྕེ་ག་བ་ལ་འདུག་དེ་ལ་སྟོན་འདུག་བ། ལ་ཅ་བཏགས་ལྕ་འགྲེང་བུ་ལྕེ། ཨ་ཡ། ལྕེ། ཨ་ཡ། དེའི་རྗེས་ལ་འདི་ཡིན་ད། ཐོད་པ། སློབ་ཕྲུག་ཆ་ཚང་ཐོད་པ་སྟོན་དང་ཐོད་པ། ཐོད་པ། ཐོད་པ། ང་ཚོའི་ཁ་སྐད་དུ་ནི་ཨོ་བསྟན་འཛིན་དགེ་ལེགས་ལགས་དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས་ཨོ་འགྲིག་ཤག་སྐྲ་ཡག་བརྩིས་སོ། འདུག་སེ་ཐོད་པ། ཐོད་པ། སློབ་ཕྲུག་ཁ་ཤས་ཐོད་པ་ཆེན་པོ་ཡོད་རེད། དགེ་ལགས་ཐོད་པ་ཆེན་པོ་འདུག་ཐོད་པ་ཆེན་པོ་འདུག་སུ་ཆེ་འདུག་ང་ཚོ་ཚང་མ་ཐོད་པ་ཆེ་ཆུང་། ད་དགེ་ལགས་ཐོད་པ་ཆེན་པོ་འདུག་ཨ། འོད་རྒྱག་གི་འདུག་ ཐིགས་པ་འོད་རྒྱག་གི་འདུག་ཨ། དེ་ལ་ཉི་མའི་འོད་ཕོག་ན་ཞག་རྩི་བྱུགས་བྱས་ན་ཐིགས་པ་འོད་རྒྱག་གི་འདུག་ཨ། དེ་ལ་ང་ཚོའི་ཁ་སྐད་ཐོག་ནས་ག་རེ་ལབ་རེད། པད་ཀོ། ང་པད་ཀོ་ལ་ཞུགས་ཡིན་ད་ཟེར་ལབ་ཡིན་ད། འདུག་ཞུ་གི་ཡོད་ང་ཚོ། དེ་ཤོག་ང་ཚོ་རྩེད་མོ་རྩེ། ཡ། ཅིག་ཞུ་གི་ཡོད་ཨ། འདི། དེ་ལ་ག་རེ་ལབ་ཀྱི་རེད། ཐོད་པ། ང་ཚོ་རྩེད་མོ་རྩེ་དུས། ཐོད་པ་ལ་གཞུ་རེས་བྱེད་ཀྱི་ཡོད་པས། དེ་ལ། དེ་ལ་རྗེས་ལ་ཀློག་ཨ། དེ་མིང་ལ་ཐོད་པ་ཡིན་པ། ཐ་ན་རོ་ཐོད་ཐ་ཐོད། ཀློག་ཨ། ད་ཀློག་ཡ་ཡིན་ད། ད་ང་ཚོ་མིག་སྟོན་ཚར་བ། ཐ་ན་རོ་ཐོད་ཐ་ཐོད། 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 པ། ཐོད་པ། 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 སང་ཉིན་ནས་ཐོད་པ་ཟེར་དུས་ཁ་ཐུག་ངོ་ཤེས་པ་བྱེད་ཨ། ཨོ་ཡ། དེའི་རྗེས་ལ་མིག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 ་ག་བ། ད་མིག་སྟོན་ད་མིག་འཆི་མེད་སྒྲོལ་མ་ལགས་དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས་ཀྱིས་ཆ་ཚང་ཤེས་ཀྱི་འདུག་ཨ། དངོས་གནས་ཚང་མ་ཤེས་ཀྱི་འདུག་ཨ། དེ་ལགས་ཀྱིས་མ་ལབ་སྔོན་ནས་ཚང་མ་ཤེས་ཀྱི་འདུག་ཨ། ཨོ་དཔེ་ཡག་པོ། འཆི་མེད་སྒྲོལ་མ་ལགས། ཨ་ནི་ད་ལྟ་ང་ཚོས་དེ་ལ་ཡི་གེ་མཐོང་ཡ་དང་། ཨ་ནི་ལྟད་མོ་ལྟ་ཡ་དང་། ནང་གི་ཅ་ལག་དེ་ཚོ་མཐོང་ཡ་དང་། མདུན་ལ་པཱ་ལགས་ཨ་མ་ལགས་དང་བྲིས་དེབ་དང་ཉལ་ཁང་དང་ཕྱི་ལོགས་ལ་མོ་ཊ་དང་མི་སེམས་ཅན་དེ་ཚོ་མཐོང་གི་འདུག་ཨ། མེ་ཏོག་དང་ཚང་མ་མཐོང་གི་འདུག་ཨ། དེ་མཐོང་ཡ་དེ་ག་རེ་མཐོང་གི་ཡོད་རེད། ག་རེ་མཐོང་གི་ཡོད་རེད། མིག་མིག་རེད་བ། དེ་གཉིས་གཉིས་ཀྱིས་མཐོང་གི་ཡོད་རེད་བ། དེ་གཉིས་གཉིས་བཙུམ་ན་ག་གཅིག་འདུག་ཡ། སློབ་ཕྲུག་ཆ་ཚང་འདི་འདྲ་ཡིན་ད། འདུག་སེ་བལྟས་ཨ། འདུག་སེ་བལྟས་ན་ཡི་གེ་མཐོང་གི་འདུག་ཨ། སློབ་ཕྲུག་ཆ་ཚང་འདུག་སེ་སྐར་མ་གཅིག་བལྟས་ད། ཡི་གེ་མཐོང་གི་འདུག་ཨ། ད་ཁྱེད་རང་གིས་དེ་ལ་ཡི་གེ་གཅིག་བྲིའོ། ཡི་གེ་གཅིག་བྲིའོ། ཡི་གེ་གཅིག་བྲིས་ཡིན་ད། ཁྱེད་རང་གིས་ཡི་གེ་གཅིག་བྲིས་ཡིན་ད། དེ་མཐོང་གི་འདུག་ཨ། མཐོང་གི་འདུག་ཨ། མཐོང་གི་མི་འདུག་ཨ། བྱས་ཙང་ང་ཚོ་མིག་འདི་བཀབ་ན་མཐོང་གི་མ་རེད། གཉིད་ཁུག་དུས་མཐོང་མ་རེད། འོ་ཡ་འགྲིག་སོང་། མིག་དང་ཨ། འོ་ཡ་འགྲིག་སོང་། དཔེ་ཡག་པོ། ཨིན་དག་ཆ་ག་འདྲས་བྲིས་དགོས་རེད། བྲིས་སྟངས་ག་འདྲས་བྲིས་དགོས་རེད། ཡིན་པ། མ་གི་གུ། མ་གི་གུ་ག་རེ་རེད། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་ད་བྲིས་དེབ། བྲིས་དེབ་གྲ་སྒྲིག་ཡོད་པས། བྲིས་དེབ་ཡོད་པས། སློབ་ཕྲུག་ཆ་ཚང་བྲིས་དེབ་གྲ་སྒྲིག་ཡོད་པས། བྲིས་དེབ་གྲ་སྒྲིག་ཡོད་པས། བྲིས་དེབ་གྲ་སྒྲིག་ཡོད་ན་ང་ཚོས་གཟུགས་པོ་ཁ་ཤས་ཅིག་བྲིས་ཀྱི་ཡིན་ད། ཁ་ཤས་ཅིག་བྲིས་ཡ་ཡིན་ད། ཨོ་ཡ། ཁ་ཤས་ཅིག་བྲིས་ཡ་ཡིན། ཨོ་ཡ། བྲིས་དེབ་ཡར་སྟོན་ཨ། བྲིས་དེབ་ཡར་སྟོན་ཨ། མ་བྲིས་སྔོན་ལ་ཐེངས་མ་གཅིག་ཀློག་ཨ། རྒན་ལགས་གཅིག་ལ་དང་པོ་སྨྱུ་གུ་བཞག་སྐར་མ་གཅིག་སྐར་མ་གཅིག་སྐར་མ་གཅིག་ང་ཚོ་མགྱོགས་པོ་མགྱོགས་པོ་ཐེངས་མ་གཅིག་ཀློག་ཨ་ནི་རེ་རེ་བྱས་ནས་བྲིས་ཡ་ཡིན་ད། བསྟན་འཛིན་དགེ་ལེགས་ལགས་སྨྱུ་གུ་དེ་བཞག་ཨ། ང་ཚོ་ཐེངས་མ་གཅིག་ཀློག་ཡ་ཡིན་ད། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་ལ་ག་ལག་པ། ལ་ག་ལག་པ། ལག་པ། ལག་པ། ས་ན་རོ་སོ། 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 ཁ། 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 ཡ། མ་འོག་ཆ་ཞབས་ཀྱུ་མཆུ། མ་འོག་ཆ་ཞབས་ཀྱུ་མཆུ། དེ་ལ་མ་རེད་དོ། དེ་ཡི་གེ་དང་པོ་དེ་མ་རེད་དོ། དེའི་རྗེས་ལ། སྐར་མ་གཅིག་ཤོད་ཨ། དེ་ལ་ཡི་གེ་དང་པོ་དེ་མ་རེད་དོ། དེའི་རྗེས་ལ་ཆ་རེད་དོ། ཆ་ལ་ཞབས་ཀྱུ་སྦྱར་སོང་ཨ། མ་འོག་ཆ་ཞབས་ཀྱུ་མཆུ། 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 ཀློག་ཨ། དཔེ་ཡག་པོ། ཏ་ན་རོ་ཏོ། ཏ་ན་རོ་ཏོ། མཆུ་ཏོ། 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 དེ་མཆུ་ཏོ། མཆུ་ཏོ། མཆུ་ཏོ་དམར་པོ། མཆུ་ཏོ་དམར་པོ་བྱེད་ཀྱི་རེད་བ། དམར་པོ། མཆུ་ཏོ་གཙང་མ། ཚང་མས་མཆུ་ཏོ་ལ་རྨ་བཟོས་བྱེད་ཀྱི་འདུག་ཨ། རྨ་བཟོས་བྱེད་དུས་སྨན་བཅོས་བྱས། ཞག་རྩི་བྱུག་མཆུ་ཏོ་སྐམ་པོ་ཆགས་ན་ང་ཚོ་ཞག་རྩི་བྱུག་རྨ་ཁུ་སྐམ་པོ་མ་ཡིན་པ་བཟོ་དགོས་རེད་བ། སྐམ་པོ་ཆགས་ན་ག་ཅིག་རེད། རྨ་བཟོས་འདྲ་བྱེད་ཀྱི་རེད་བ། མཆུ་ཏོ། འོ་ཡ། མ། ལ་འགྲེང་བུ་ལེ། མ། མ་ལ་འགྲེང་བུ་ལེ། མ། ལ་འགྲེང་བུ་ལེ། མ། མ་ལ་འགྲེང་བུ་ལེ། ལ་འགྲེང་བུ་ལེ་རེད་ད། དེ་ལ་རེད་བ། ལ། དེ་ དེ་སི་ཡ་ལ་རེད་དོ་ཨ། ལ། འགྲེང་བུ། ལ་འགྲེང་བུ་ལེ། མ་ལེ། མ་ལེ། མ་ལེ་འདི་ལ་མ་ལེ་ལབ་རེད་བ། མ་ལེ། ཁ་ཤས་ཤ་ཚ་བོ་འདུག་ཟེར་ལབ་ན་རྫིག་པོ་འདུག་ཟེར། མ་ལེ། མ་ལེ་དེ་རྩེ་རྣོན་པོ། ཡང་མ་ལེ་དེ་གྲུ་བཞི་ཡིན་ན་གྲུ་བཞི་རིང་པོ་དེ་འདྲ། ཁྱེད་ལ་མ་ལེ་གྲུ་བཞི་རིང་པོ་ཞེ་ན་ཚ་བོ་ཞིག་འདུག་མ་ལེ། འོ་ཡ། དེ་རྗེས་ལ་པ་ཞབས་ཀྱུ་པུ་ས་པུས། པ་ཞབས་ཀྱུ་པུ། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། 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 པུས་མོ། པུས་མོ་ཟེར་ན་པུས་མོ་ལབ་ན་ག་བ་རེད་དེ། དེ། པུས་མོ། པུས་མོ་ག་བ་འདུག་པུས་མོ། དེ། པུས་མོ་རྐང་པ་རེ་རེ། པུས་མོ་འདུག་པུས་མོ་རེད་བས། པ་ཞབས་ཀྱུ་པུ་ས་པུས། མ་ན་རོ་མོ། པུས་མོ། དཔེ་ཡག་པོ་བསྟན་འཛིན་དགེ་ལེགས་དཔེ་ཡག་པོ། པུས་མོ། ཡ་འགྲིག་ཤག་འཆི་མེད་སྒྲོལ་མ་ལགས། ཡ། ད་ང་ཚོ་རང་ཅག་ཕར་འགྲོ་གི་ཡིན་ད། དེ་ལ་འགྲོ་གི་ཡིན་ད། ས་འགྲེང་བུ་སེ་ན་སེན། ས་འགྲེང་བུ་སེ་ན་སེན། དེ་ས་ལ་ག་རེ་སྦྱར་འདུག་འགྲེང་བུ་སྦྱར་འདུག་ཨ། ན་སྦྱར་འདུག་ཨ། ས་འགྲེང་བུ་སེ་ན་སེན། ས་འགྲེང་བུ་སེ་ན་སེན། དེ་རྗེས་ལ་ང་ཚོ་ལྟད་མོ་ལྟ་ཡི་ད། ཡག་པོ་ཀློག་ཨ། ལོ། ས་འགྲེང་བུ་སེ་ན་སེན། ས་འགྲེང་བུ་སེ་ན་སེན། ཡག་པོ། མ་ན་རོ་མོ། མ་ན་རོ་མོ། སེན་མོ། སེན་མོ། ཨ་ཡ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། དེ་ལ་ཡི་གེ་ག་རེ་བྲིས་འདུག་མ་བྲིས་འདུག་ཨ། ཛ་བྲིས་སོང་ཨ། ཞབས་ཀྱུ་བྲིས་སོང་ཨ། དེ་རྗེས་ལ་བ་བྲིས་སོང་ཨ། ཨ་ནི། མ། ཛ་ཞབས་ཀྱུ་མཛུ་བ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། ད་ཀློག་ཨ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། མ་ན་རོ་མོ། མཛུབ། མཛུབ་མོ། བ་རེད་བ། དེ་བ་རེད་བ། དེ་ཡི་གེ་དེ་ག་རེ་རེད། བ་རེད་བ། ཚོན་ཁྲ་གཞན་པ་ཅིག་བཏང་དགོས། དེ་བ་རེད་བ། དེ་བ་རེད་དོ་ཨ། དེ་རེད་དོ། ཨ་ནི་མཛུབ། མཛུབ་ལབ་དགོས་རེད་བ། མ་འོ་ཛ་ཞབས་ཀྱུ་མཛུ་བ་མཛུབ། མཛུབ། མ་ན་རོ་མོ། མཛུབ་མོ། ཨ་ཡ། དེ་ནས་མ་འོ་ག་ན་རོ་མགོ། མ་འོ་ག་ན་རོ་མགོ། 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 དེ་གཅིག་པོ་ཀློག་ན་འདི་ག་འདྲས་སེ་ཀློག་དགོས་རེད། ག་ན་རོ་གོ། ག་ན་རོ་གོ་རེད་བ། ད་འདི་སྔོན་ལ་མ་ཅིག་བྱ་ཡིན་ན། མ་འོ་ག་ན་རོ་མགོ། མ་འོ་ག་ན་རོ་རེད་ད། དེ་ཁ་ཁ་ཡོད་རེད་ད། མ་འོ་ག་ན་རོ་མགོ། ག་ཟེར་ཡ་དེ་འདྲ་ཡོད་མ་རེད། དངོས་གནས་ཁོ་རང་ག་ཟེར་ཡ་དེ་འདྲ་ཡོད་མ་རེད་ད། དངོས་གནས་ཁོ་རང་ག་ན་རོ་གོ་རེད་དོ། ཨ་ནི། ཨོ། མ་དེ་ཀློག་སོང་བ། མ་ཀློག་ཚར་སོང་བ། མ་འོ་ལབ་ཚར་སོང་བ། དེ་རྗེས་ལ་ག་ན་རོ་གོ་ལབ་ཚར་སོང་བ། ཨ་ནི་ཁོ་གཉིས་གཉིས་མཉམ་དུ་ཀློག་དུས་ག་ལ་མགོ་ཀློག་རེད་ད། ཁ་ཁ་ཀློག་དུས་ག་ན་རོ་གོ་ཀློག་རེད་ད། འོ་ཡ་ཡིན་ད། ཁྱེད་ལ་ཅིག་ཀློག་ཨ། མ་འོ་ག་ན་རོ་མགོ། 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 འོ་ཡ་དཔེ་ཡག་པོ། མ་འོ་ག་ན་རོ་མགོ། འོ་ཡ། ད་འོ་པ་ཞབས་ཀྱུ་པུ་ང་དཔུང་། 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 ཡག་པོ་ཅིག་བྲིས་ཀྱི་ད། ད་རེད་དོ། སློབ་ཕྲུག་ཆ་ཚང་འདི་ཡི་གེ་འདི་ག་རེ་རེད། ད། ཡ་འདི་ཕར་སུ་འདི་ག་རེ་རེད། ད་རེད་བ། ད་གཉིས་ལ་པ་བྲིས་སོང་བ། ཞབས་ཀྱུ་ཅིག་སྦྱར་སོང་བ། དེ་རྗེས་ལ། ཀློག་ན། ད་འོ་པ་ཞབས་ཀྱུ། འདི་པ་ཞབས་ཀྱུ་རེད་བ། པ་ཞབས་ཀྱུ། དེ་རྗེས་ལ་ང་རེད་དོ་བ། པུ་ང་དཔུང་། དཔུང་པ། རེད་བས། ང་ཚོས་ཤོལ་ཌར། ཤོལ་ཌར་ལབ་ཡིན་བ། ཨིན་སྐད་ཐོག་ལ་ཤོལ་ཌར། དཔུང་པ། དེ་རྗེས་ལ་པ་ཞིག་བྲིས། གསལ་བྱེད་30་སྦྱངས་ཚར་བ། དབྱངས་བཞི་སྦྱངས་ཚར་བ། ཨོ་ལས་སླ་པོ་དཔེ། ཨོ་ཡ་ད་བྲིས་ཡ་ཡིན་ད། མ། བྲིས་ཨ། རེ་རེ་བྱས་ནས། ཀློག་གི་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 ཁ་ནས་ལབ་གི་ལབ་གི། ཀློག་གི་ཀློག་གི་བྱས་ནས་བྲིས་ཨ། ད་འགྲེང་བུ། ལ་འགྲེང་བུ། བསྟན་འཛིན་ཐར་ལམ་ལགས། ལ་འགྲེང་བུ། ཨ་ཡ་འགྲིག་ཤག་བསྟན་འཛིན་ཐར་ལམ་ལགས་འགྲིག་ཤག་ད་བསྟན་འཛིན་ཐར་ལམ་རྒན་ལགས་ང་ཚོ་མཉམ་དུ་སྦྱང་དུས་སྐབས་ལ་བྲིས་ནས་མ་བསྡད་ཨ། ང་ཚོ་མཉམ་དུ་སྦྱང་དུས་ཁ་ནས་མཉམ་དུ་སྦྱང་གི་སྦྱང་གི་བྱས། ཡང་སློབ་ཕྲུག་ཚང་མ་བྲིས་དུས་ཡང་མཉམ་དུ་བྲིས་གི་བྲིས་གི་བྱས་ཡིན་ད་ལོ། ཨ་ཡ། མ་གི་གུ། དེ་གང་འདི་རེད། མ་ལ་གི་གུ་སྦྱར་དོ། མ་གི་གུ། ག། མི་ག་མིག་ལ་ག་རེད་དོ། གསལ་བྱེད་30་སྦྱངས་ཚར་བ། ལ་རྗེས་ལ་ག་རེད་དོ། ལ་ག་ལག་པ། ས་ལ་ན་རོ་སྦྱར་ན་ས་ན་རོ་སོ། ཁ། ཁ་ལ་དབྱངས་སྦྱར་མི་འདུག་ཨ། སྦྱར་དགོས་ཡ་མེད་རེད་བ། མ། དེ་རྗེས་ལ་ཆ་རེད་དོ། གསལ་བྱེད་30་ནང་ཆ་རེད་དོ། ཆ་ལ་ཞབས་ཀྱུ་སྦྱར་དོ། མ་འོ་ཆ་ཞབས་ཀྱུ་མཆུ། ཏ་ལ་ན་རོ་སྦྱར་དོ། ཏ་ན་རོ་ཏོ། མཆུ་ཏོ། མཆུ་ཏོ། མཆུ་ཏོ་གང་མ་དང་འོག་མ། སློབ་ཕྲུག་ཀློག་གི་ཀློག་གི་བྲིས་མཁན་མི་འདུག་ད། ཀློག་གི་ཀློག་གི་བྲིས་མཁན་ཡོད་ར། དཔེ་ཡག་པོ་ཀློག་གི་ཀློག་གི་བྲིས་ཨ། མ་གི་གུ་མི་ག་མིག་མ་གི་གུ་མི་ག་མིག་ལ་ག་ལག་པ། ལག་པ། ས་ན་རོ་སོ། ཀློག་གི་ཀློག་གི་བྲིས་ཨ། མ། ལ་འགྲེང་བུ་ལེ། ད་དེའི་ཚོན་ཁྲ་དེ་ཡག་པོ་མཐོང་གི་མི་འདུག་ཨ། རྒན་ལགས་ཀྱིས་ཚོན་ཁྲ་ཞིག་འདུག་སེ་བཞག་ཡིན་ད། མ། ཁ། མ། ཁ། ཨ་ཡ། ཁ། མིག་ལག་པ། སོ། ཁ། མཆུ་ཏོ། མ་ལེ། མ་ལ་འགྲེང་བུ་ལེ། མ་ལེ། མ། ཡག་པོ། ཀློག་གི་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 ཡིན་ད། བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས་བྲིས་ཚར་སོང་ཨ། སྔོན་ནས་བྲིས་ཚར་སོང་ཨ། ད་ཀློག་ཡ་ཡིན་ད། བསྟན་འཛིན་ཐར་ལམ་ལགས་ཀློག་ཨ། ཀློག་གི་ཀློག་གི་སོ་སོ་བྲིས་སྐྱོར་དེ་ཀློག་ཨ། མ་གི་གུ་མི་ག་མིག་དང་ཤོས་དེ་རེད་དོ་ཨ། བསྟན་འཛིན་ཐར་ལམ་ཁྱེད་རང་གི་སྐད་བཀག་ཤག་མའིག་ཨོན་བྱེད་ཨ། པཱ་ལགས་ཡོད་པས། པཱ་ལགས་འཁྲིས་ལ་ཡོད་པས། མའིག་ཨོན་བྱེད་ཨ། ད་ཀློག་ཡ་ཡིན་ད། མ། ཆ། ཞབས། ཨོ་ཡ། བསྟན་འཛིན་སྐལ་བཟང་ལགས། བསྟན་འཛིན་སྐལ་བཟང་ལགས་ཁྱེད་རང་མའིག་ཨོཕ་བྱེད་དོ་ཨ། ཀློག་གི་ཀློག་གི་བྱེད་ཨ། ཀློག་གི་ཀློག་གི་བྲིས་གི་བྲིས་གི་ཡིན་ད། མ་ན་རོ། མ། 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 ལ་འགྲེང་བུ་ལེ། པ་ཞབས་ཀྱུ་པུ་ས་པུས། པ་ལ་ཞབས་ཀྱུ་སྦྱར་དོ་ཨ། པ་ཞབས་ཀྱུ་ཆགས་སོང་ཨ། དེ་རྗེས་ལ་ས་སྦྱར་སོང་ཨ། པུས་ས་པུས། མ་ན་རོ་མོ། པུས་མོ། ད་གིན་བསྟན་འཛིན་དགེ་ལེགས་དང་འཆི་མེད་སྒྲོལ་མ་ལགས་ཀྱིས་བཏོན་སོང་ཨ། པུས་མོ། པུས་མོ་གཡས་པ། པུས་མོ་གཡོན་མ་ཡོད་རེད་བ། ལག་པ་གཡས་པ། ལག་པ་གཡོན་མ་ཡོད་པ་ནང་བཞིན་རྐང་པ་གཡས་པ་གཡོན་མ་ཡོད་རེད་བ། པུས་མོ་གཡས་པ་གཡོན་མ་ཡོད་རེད་བ། ཡ། ས་འགྲེང་བུ། ས་ལ་འགྲེང་བུ་སྦྱར་དོ་ཨ། དེ་རྗེས་ལ་ན་སྦྱར་དོ་ཨ། ས་འགྲེང་བུ་སེ་ན། སེན། མ་ན་རོ་མོ། སེན་མོ། མ་འོ། ཛ་ལ་ཞབས་ཀྱུ་སྦྱར་དོ་ཨ། མ་འོ་ཛ་ཞབས་ཀྱུ་ཛུ། བ། མཛུབ། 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 མ། མཛུབ། མ་ན་རོ་མོ། མཛུབ་མོ། མཛུབ། མཛུག་ལབ་ཀྱི་མ་རེད་བ། མཛུག་ལབ་ན་ཨིན་ཇིའི་ཐོག་ནས་བྲིས་པ་འདྲ་བོ་ཆགས་སོང་བ། ཨིན་ཇིའི་ཐོག་ནས་ག་རེ་བྲིས་ཀྱི་རེད། མ་གི། ZOOK བྲིས་ན་མཛུག་ཆགས་སོང་བ། དེ་མ་རེད་བ། དེ་མ་རེད་བ། ད་ལྟ་ང་ཚོ་ཀློག་སྟངས་དེ་ག་རེ་རེད། ཀློག་སྟངས་དེ་འདྲ་བོ་ཀློག་རེད། མཛུབ། མཛུབ། ཡང་མིན་ན་ཀློག་སྟངས་དེ་འདྲ་བོ་ཆགས་སོང་བ། ZUP འདྲ་བོ། ཀློག་སྟངས་མཛུབ། མཛུབ་མོ། མཛུབ། མ་ན་རོ་མོ། འདུག་ཟེར་ན། མཛུབ་མོ། ཀློག་སྟངས་རེད་ད། དེ་ཀློག་སྟངས་ཤེས་ཆེད་དུ་བྲིས་ཡིན་ད། དེ་མ་བྲིས་ཨ། ཨ་ཡ། མཛུབ་མོ། ཨ་ནི་བ། མ། དེ་དང་པོ་ཡི་གེ་དང་པོ་དེ་མ་རེད་དོ་ཨ། ག་རེད་དོ་ཨ། ག་ལ་ན་རོ་སྦྱར་དོ་ཨ། མ་འོ་ཀློག་རོ་ཨ། མ་འོ་ག་ན་རོ་གོ། མ་འོ་ག་ན་རོ། ག་ན་རོ་གོ། མ་འོ་ག་ན་རོ་གོ། ཨ་ཡ་བསྟན་འཛིན་དགེ་ལེགས་ལགས། དཔེ་ཡག་པོ། དཔེ་ཡག་པོ། ཨ་ཡ་འགྲིག་ཤག་དཔེ་ཡག་པོ། མ་ལ། མ། ཀུ། པ། ཕི། ག། མ། མ་གི་གུ་མི། ག་མི། ཨོ་ཡ་འཆི་མེད་སྒྲོལ་མ་ལགས། འཆི་མེད་སྒྲོལ་མ་ལགས། དཔེ་ཡག་པོ། ཐུགས་རྗེ་གནང་། ཡག་པོ་དཔེ་བྲིས་ཤག་ཨ་ཡ། ན་རོ། ད་འཆི་མེད་སྒྲོལ་མ་ལགས་ཀློག་ནས་བསྡད་ཨ། སོ་སོའི་བྲིས་རྒྱུ་དེ་ཀློག་གི་ཀློག་གི་བྱེད་ཨ། སློབ་ཕྲུག་ཆ་ཚང་ཚར་སོང་ན་ཨ་ནི་ང་ཚོ་རེ་རེ་བྱས་ནས་དྲི་བ་ཅིག་བཏང་རེས་བྱེད་ཡ་ཡིན་ད། ཕར་ཚུར་དྲི་བ་བཏང་རེས་བྱེད་ཡ་ཡིན་ད་དེ་རིང་། སློབ་ཕྲུག་གཅིག་གིས་གཅིག་ལ་སློབ་ཕྲུག་གཞན་པ་ལ་དྲི་བ་བཏང་ཡ་ཡིན་ད། ན་རོ་སོ། ཨ་ཡ། བསྟན་འཛིན་ཚུལ་སྒྲོལ་ལགས། བསྟན་འཛིན་ཚུལ་སྒྲོལ་ལགས། བསྟན་འཛིན་ཚུལ་སྒྲོལ་ཁྱེད་རང་མའིག་ཨོན་བྱེད་ཨ། སྐད་བཀག་ནས་མ་བཞག་ཨ། ཀློག་གི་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 བྲིས་ཨ། བསྟན་འཛིན་ཚུལ་སྒྲོལ། ཀློག་ཐུབ་འདུག་ཨ། ཀློག་ཐུབ་འདུག་ཨ། ཨོ་ཡ། ཨོ་ཡ་ཨོ་ཡ་དཔེ་ཡག་པོ། ཀློག་མ་ཤེས་ན་རྒན་ལགས་ཤེས་ཀྱི་མི་འདུག་ཕྱག་བརྐྱངས་ཨ། ལག་པ་བརྐྱངས་ཨ། རྒན་ལགས་འདི་ག་འདྲས་སེ་ཀློག་དགོས་རེད། མའོ་ཆ་ཞབས་ཀྱུ་མཆུ། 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 སེམས་ལ་བཞག་ཡ་རོ། མའོ་ཆ་ཞབས་ཀྱུ་མཆུ། ཏ་ན་རོ་ཏོ། མཆུ་ཏོ། མཆུ་ཏོ། མའོ་ག་ན་རོ་མགོ། མགོ། འདུག་སེམས་ལ། ལ་ག་ལག་ཨ་ཡ་བསྟན་འཛིན་ཐར་ལམ་ལགས། བསྟན་འཛིན་ཐར་ལམ་ལགས་ཀློག་གི་ཡོད་པས། ཀློག་ཨ། བྲིས་ཚར་རྒྱུ་ཀློག་གི་ཀློག་གི་བྱེད་ཨ། ང་ཚོ་གཟུགས་པོ་ཆ་ཤས་གཞན་པ་མང་པོ་ཡོད་རེད། ཡིན་ནའི་དེ་རིང་ཆ་ཤས་ལས་ལྷག་ལྷག་དེ་ཚོ་སྦྱང་ཡིན་ད། གི་གུ་ཞབས་ཀྱུ་གཅིག་པོ་མ་གཏོགས་མེད་རྒྱུ་དེ་འདྲས། གཞན་པ་མང་པོ་ཡོད་རེད་བ། འདི་ཚད། ཨ་ནི་ཁྱོད་བསྟན་མི་འདུག་བསྟན། བྲིས་ཚར་རྒྱུ་དེ་ཚོ་བསྟན་ཤོག་བསྟན་འཛིན་ཚུལ་སྒྲོལ་ལགས་བྲིས་ཚར་ཡིན་ན་སྟོན་ཨ། ཨོ་བསྟན་འཛིན་དབང་ཆེན་ལགས། དཔེ་ཡག་པོ་དཔེ་ཡག་པོ། དབང་ཆེན་ལགས་དཔེ་ཡག་པོ། ཐུགས་རྗེ་གནང་། ཡིག་གཟུགས་སྙིང་རྗེ་པོ་དཔེ་བྲིས་ཤག་ཨོ་ཡ་ཐུགས་རྗེ་གནང་། མིག་ལ། ད་རྟ་མགྲིན་ལགས། རྟ་མགྲིན་ལགས་ག་པར་སླེབས་སོང་། རྟ་མགྲིན་ལགས་དེ་སླེབས་སོང་། དཔེ་ཡག་པོ། རྟ་མགྲིན་ལགས་དེ་སླེབས་ཤག་བཀྲ་ཤིས་ཚེ་སྐྱིད་ལགས་ག་པར་སླེབས་སོང་། བཀྲ་ཤིས་ཚེ་སྐྱིད་ལགས་ག་པར་སླེབས་སོང་། མ། མིག་མ་སྟོན་པ་བྱས། བཀྲ་ཤིས་ཚེ་སྐྱིད་ལགས་ཁ་ནས་ལབ་ཡ་ཡིན་ད། ང་དེ་ལ་སླེབས་སོང་ཁ་ནས་གཅིག་ལབ་ད། ཡི་གེ་ག་པར་སླེབས་སོང་། མ་ཛ་ཞབས་ཀྱུ་མཛུ་པ་མཛུབ། བཀྲ་ཤིས་ཚེ་སྐྱིད་ལགས་དེ་སླེབས་སོང་། དེ་སླེབས་སོང་། དཔེ་ཡག་པོ་དཔེ་ཡག་པོ། ཨོ་ཡ་བྲིས་ཨ། ཨོ་ཡ་བྲིས། དེའི་རྗེས་ལ་བསྟན་འཛིན་བདེ་གཤེགས་ལགས། བསྟན་འཛིན་བདེ་གཤེགས་ལགས་ག་པར་སླེབས་སོང་། མ་ན་རོ་མོ། མ། མའོ། མའོ། ཛ་ཞབས་ཀྱུ་མཛུ། ཕ། མཛུབ། དཔེ་ཡག་པོ་དཔེ་ཡག་པོ། མ་ན་རོ་མོ། མོ། ཨོ་བསྟན་འཛིན་བདེ་གཤེགས་ལགས་དཔེ་ཡག་པོ་དེ་སླེབས་ཤག་དཔེ་ཡག་པོ་ཀློག་སོང་། ཨོ་ཡ་ཐུགས་རྗེ་གནང་། དེའི་རྗེས་ལ་བསྟན་འཛིན་སྐལ་བཟང་ལགས་ག་པར་སླེབས་སོང་། ང་ཧ་གོ་མིན་ཧ་གོ་ལབ་ཀྱི་འདུག་བསྟན་འཛིན་སྐལ་བཟང་ཁྱེད་རང་ཀློག་དང་། ག་པར་སླེབས་སོང་། བྲིས་ཚར་ཡིན་པས། ང་མ་ཛ། དེ་སླེབས་སོང་། འོ་ཛ་ཞབས་ཀྱུ། འོ་ཛ་ཞབས་ཀྱུ་ཛུ་བ་ཛུབ། འོ་ཛ་ཞབས་ཀྱུ་ཛུ་བ་ཛུབ། མ་ན་རོ་མོ། མཛུབ་མོ། ཡ། མ་ན་རོ་མོ། མཛུབ་མོ། མགྱོགས་པོ་ཡིན་ད་མགྱོགས་པོ། ད་མ་ཚར་གཉིས་དེ་ཚོ་ཏོག་ཙམ་མགྱོགས་པོ་བྱེད་ཨ། ང་ཚོ་དུས་ཚོད་ཞེ་དྲག་མི་འདུག་དེ་རིང་ང་ཚོ་གཟུགས་པོའི་ཆ་ཤས་དེ་གས་བྱས། ཨ་ནི་ཁ་སང་སྔོན་གྱི་གསལ་བྱེད་30་གི་སྒྲ་གདངས་བཞི་དེ་འདུག་བྱས་ཡིན་པ། ཕུ། ང་། ཕུང་པ།